ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་5པའི་ཚེས་18ཉིན་ཡ་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ནས་སོང་། ད་གནད་དོན་དང་པོ་དེ་ད་དེ་ཡ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡ་དེ་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ཡ་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཡ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཡ་ད་ཁ་སང་ཚེས་16གི་ཉིན་སོགས་ལ་ཡ་ད་ཏུར་ཀི་གི་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱས། ད་ཁོ་གཉིས་དེར་ད་ཅིག་དམག་དེ་ག་འདྲ་ད་ག་འདྲ་ཐག་གཅོད་བྱེད་དགོས་འདུག་ལབ་གཉིས་གང་ལ་ཕེབས་ད་ཅིག་གྲོས་བསྡུར་ཅིག་བྱས་ཡོད། དེ་རིང་གང་ལྟར་ཕེབས་ད་གནས་ཚུལ་ཅིག་དེ་ཚོ་དེར་སོང་ཙང་ད་ཅིག་ད་ད་ལྟ་ཁ་སང་གི་གྲོས་བསྡུར་བྱས་སོང་ནང་ལ་ད་ཁོ་གཉིས་ངན་དེར་ད་ཅིག་གནས་ཚུལ་གལ་ཆེ་ཤོས་ཅིག་གང་ལ་ད་ཅིག་ཐག་གཅོད་ཅིག་གལ་ཆེ་ཐུབ་མེད་པ་ཡང་མེད་ན་ཨ་ནི་དམག་དེ་ག་འདྲ་ད་ཅིག་ཐག་གཅོད་བྱེད་དགོས་འདུག་ལབ་གཉིས་ཚོ་གང་ལ་ད་ཅིག་ད་དམིགས་བསལ་དེར་ད་ཅིག་གྲོས་གཞི་དེར་གལ་བཞག་ཐུབ་མི་འདུག་དེ་ནས་ད་གང་ལྟར། ད་ལྟ་ཁ་སང་གྲོས་བསྡུར་བྱས་ནང་ལ་ཨ་ནི་གནད་དོན་གལ་ཆེ་ཁ་ཤས་སྒང་ལ་ཨ་ནི་ཁོ་གཉིས་ངན་དེར་ད་ཅིག་ཐག་གཅོད་དེར་བྱེད་ཐུབ་ཡོད་པ་ཡང་མ་ཁ་ལོ་ད་ཅིག་མི་དེ་འདིར་བྱུང་ཡོད་ཡང་དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེང་དཔེར་ན་ད་ལྟ་དང་པོ་དེ་ལ་གནད་དོན་གལ་ཆེ་ག་རེ་ཞིག་སྒང་ལ་ཨ་ནི་ཁོ་གཉིས་ངན་ད་ཅིག་ཐག་གཅོད་བྱེད་ཐུབ་ད་དེ་ད་ལྟ་ཁོ་གཉིས་ཕན་ཚུན་བར་ལ་ཨ་ནི་བཙོན་པ་བརྗེ་ལེན་བྱེད་དེ་འདྲའི་གང་ལྟར་པའི་ད་ཅིག་གནད་དོན་ཞིག་སྒང་ལ་ཨ་ནི་ཡང་ཁོ་གཉིས་ངན་དེར་ད་ཅིག་ཐག་གཅོད་བྱེད་ཐུབ་ཡོད་པ་ཨ་ནི་ད་དེ་གི་ཐག་གཅོད་ད་ཁ་ལོ་ད་ཅིག་ནམ་རྒྱུན་དེར་ད་ཅིག་བཙོན་པ་བརྗེ་ལེན་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་གི་བཙོན་པ་བརྗེ་ལེན་བྱས་ནང་ལ་ཨ་ནི་བཙོན་པ་མང་པོ་ཞེ་པོ་ཞིག་བརྗེ་ལེན་གང་ལྟར་བྱས་ཡིན་པ་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ད་དེ་ང་ཚོ་ཁ་ཟེར་དེ་ད་ཕལ་ཆེར་ད་ལྟ་ཁ་སང་ཅིག་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་བཙོན་པ་1000དེར་ད་ཅིག་བརྗེ་ལེན་བྱས་ཡིན་པ་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་ཚོ་དེར་སོང་ཡང་དེ་ཏིས་ཁ་ལོ་ད་ཅིག་གང་ལྟར་ད་ཐག་གཅོད་ཡག་ག་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཅི་ད་ཁ་སང་དེར་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་གཉིས་ངན་དེར་ད་ཅིག་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ལབ་ཉེ་དེ་ཚོ་ག་ལ་དམིགས་བསལ་ད་ཅིག་གྲོས་གཞི་དེར་ད་གལ་བཞག་ཐུབ་ཡ་མ་རེད། དེ་ནས་ད་གང་ལྟར་དཀའ་ངལ་དེ་ག་འདྲ་སེལ་དགོས་འདུག་ཨ་ནི་དེ་དཀའ་ངལ་སེལ་ཚར་ལ་ཨ་ནི་ཕན་ཚུན་གཉིས་ཆ་ངོས་ནས་ད་ཅིག་ཁ་ལོ་ད་ཅིག་ཀླད་སྟོང་བཟོ་འདྲ་ག་རེ་བྱེད་དགོས་དེ་མ་གང་ལྟར་ད་ཅིག་ཕྱི་བཤོལ་བཟོ་འདྲ་ག་རེ་རྒྱག་དགོས་ལབ་ཉེ་དེ་གང་ལྟར་ད་ཅིག་གང་ལྟར་གྲོས་བསྡུར་བྱས་སོང་ཡང་མེད་དེ་ཚོ་ག་ལ་གང་ལྟར་སྐད་ཆ་མུ་མཐུད་བཤད་ཡིན་པ་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་དོ་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཁ་སང་དེར་ད་ཅིག་ཁོ་གཉིས་ཐད་ཀར་ཐུག་བྱས་ད་ཅིག་གྲོས་བསྡུར་བྱས་སོང་ད་ཅིག་ཏང་དེ་འདྲའི་ཁ་ལོ་ད་བས་དེ་དཀའ་ངལ་དེ་གང་འདྲ་སེལ་དགོས་འདུག་ལབ་ཉེ་གང་ལྟར་ཅིག་གྲོས་གཞི་དེ་བཞག་ཐུབ་ཡ་མ་རེད། ད་གང་ལྟར་ཁ་སང་གི་གྲོས་བསྡུར་བྱས་ཏེ་ད་གོམ་པ་དང་མ་སོང་ད་ཅིག་གང་ལྟར་གལ་ཆེ་བོ་ཞིག་རྒྱབ་ཐུབ་ཡོད་བ་ཡང་མ་གང་ལྟར་ཁ་ལོ་ད་ཅིག་གང་ལྟར་གོམ་པ་དང་མ་སོང་ད་ཅིག་དང་པོ་ཞིག་ཁ་ལོ་ད་ཅིག་འགོ་བཙུགས་ཚར་རེད་བས་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ཁ་སང་གྲོས་བསྡུར་བྱས་ནང་ལ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཡང་ཁ་ལོ་ཏིག་ལྟ་སྟངས་ཏིག་གང་ལྟར་ལོགས་ཀ་འདྲ་བོ་ཞིག་གང་ལྟར་ཅིག་ལེགས་ད་དེ་འདྲ་ཁ་ཟེར་ཏེ་ད་ར་ཤི་ཡ་ལས་བྱས་ན་ད་ཁ་སང་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་འགྲོ་ཡོད་བ། ཨ་ནི་ཡག་པོ་འགྲོ་ཡ་ཙམ་མ་ཡིན་པ་ད་འདི་ད་ད་གྲོས་བསྡུར་ཚོ་ནང་ལ་ཨ་ནི་ཁ་ལོ་ད་ཅིག་ཁོ་གཉིས་གཉིས་ཆ་ག་ནས་ད་ཅིག་གནད་དོན་གལ་ཆེ་ཁ་ཤས་སྒང་ལ་ཨ་ནི་ད་ཅིག་ཐག་གཅོད་དེར་བྱེད་ཐུབ་ཡོད་དེ་རེད། གང་ལྟར་ཕན། འགྲེལ་བཤད་སོགས་རྒྱག་གི་འདུག་དེ་ནས་ད་ནི་ཚུར་ཕྱོགས་དེ་ལ་ཨ་ནི་ཁ་ཚ་དེ་ཡུཀ་རེན་གྱི་ཡང་ཏིག་ལྟ་སྟངས་ལོགས་ཀ་སླེབས་འདུག་ད་དེ་ལྟ་སྟངས་ལོགས་ཀ་རྡོག་རྡོག་གང་ལྟར་ད་ཁ་སང་ད་ཅིག་གྲོས་བསྡུར་དེ་བྱས་ཚར་རྗེས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་སོགས་ག་རེ་བྱས་ད་དེ་ཅི་ད་ཁ་སང་ཏུར་ཀིའི་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཐད་ཀར་ཐུག་བྱས་དེར་ད་ཅིག་གྲོས་བསྡུར་བྱེད་ཐུབ་པ་ད་ག་རང་དེ་བས་དེ་ཁ་ལོ་ད་ཅིག་བས་དེ། དཀའ་ངལ་དེ་མེད་པ་བཟོ་ཡ་མ་གང་ལྟར་བས་ད་ཅིག་ཞི་བདེ་ཞིག་སྤྲད་ཡིན་ག་ལ་གང་ལྟར་བས་གོམ་པ་དང་མ་སོང་གལ་ཆེ་བོ་ཞེ་པོ་ཞིག་རྒྱབ་ཐུབ་པ་རེད། ད་ཡིན་ན་དེ་འདྲའི་གོམ་པ་རྒྱབ་ཐུབ་པ་ནང་ད་ཡིན་ད་དེ་གི་ཉིན་ཚོ་ལ་དང་པོ་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་གྱི་བཏང་རྒྱུ་གི་ཨ་ནི་སྐུ་ཚབ་ཏུ་ཞེ་དྲག་ཐོག་དེར་གལ་ཅིག་རེད་འདུག་དེར་སོང་ཙང་ད་དེ་འདྲའི་གང་ལྟར་ཅིག་གོམ་པ་ཡག་པོ་ཞིག་རྒྱབ་ཐུབ་ཡ་ཟེར་ཡ་དེ་འདྲའི་གང་ལྟར་བས་ད་ཅིག་གོ་སྐབས་ཡག་པོ་ཞིག་རག་ད་དེ་གི་གོ་སྐབས་དེ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་ཆུད་ཟོས་སུ་ར་བཏང་ཡོང་གང་ལྟར་ད་དེ་གི་གོ་སྐབས་དེ་ར་ཤི་ཡའི་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་འཕྲོ་བརླག་སུ་ར་བཏང་ཡོང་དེ་འདྲའི་གང་ལྟར་བས་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་སྟེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་གྲོས་བསྡུར་བྱས་སོང་ནང་ལ་ད་གང་ལྟར་ད་ཅིག་དཀའ་ངལ་ཞིག་ལམ་སང་སེལ་ཐུབ་ཀྱི་མེད་པ་ད་གང་ལྟར་ཕྱོགས་གཉིས་ཀྱི་ངོས་ནས་ད་འདི་དཀའ་ངལ་སེལ་ལ་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་ཟེར་ཡང་མ་གང་ལྟར་བས་ད་ཅིག་འགོ་འདྲ་བོ་ཞིག་གང་ལྟར་ཅིག་བཙུགས་རོགས། ད་དེར་འགོ་བཙུགས་པ་ལ་བརྟེན་བྱས་ད་ཁ་སང་ཕལ་ཆེར་གྲོས་བསྡུར་དེ་བྱས་ཚར་རྗེས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡང་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་ད་ཡོང་བཞིན་པའི་ད་སང་ཉིན་དེ་ད་ ཚེས་19་ཡང་ད་ལྟ་སང་ཉིན་ད་ལྟ་གཟའ་ཟླ་བ་གི་ཉིན་སོགས་ལ་ཨ་ནི་ཊམ་གྱི་ངོས་ནས་ཨ་ནི་པུ་ཏིན་ལ་དེ་ད་ཅིག་ཁ་པར་བཏང་བྱས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་ཨ་ནི་གྲོས་བསྡུར་ཅིག་བྱས་མེད་འདི་འདྲའི་གང་ལྟར་པའི་ད་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་ག་ཟེར་དེ་ད་སང་ཉིན་ཁ་པར་བཏང་ཙམ་མ་ཡིན་པ་ནི་དེ་ལས་གལ་ཆེ་དེ་ད་ཊམ་གྱི་ངོས་ནས་ད་གང་ལྟར་པུ་ཏིན་མགྱོགས་པོ་ཞེ་པོ་ཞིག་ཐུག་གས་དེ་འདྲའི་གང་ལྟར་པའི་ཅིག་གྲ་སྒྲིག་བྱས་ཡོད་ཡམ་དེ་འདྲའི་གང་ལྟར་པའི་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ཡམ་དེ་འདྲའི་གང་ལྟར་ད་གང་ལྟར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཡི་ཚེ་ལ་ད་ཅིག་ཕྱོགས་ཚང་མ་ངོས་ནས་ད་དཀའ་ངལ་དེ་སེལ་ལ་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཡམ་གང་དེ་ག་ལ་ད་ཅིག་ཤུགས་ཤིག་རྒྱག་གི་ཡོད་ཡམ་དེ་འདྲའི་གང་ལྟར་པའི་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་ག་ཚོད་དེ་ཕྱོགས་ཚང་མ་ལ་ཡ་དེ་གི་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་དགོས་སོང་ད་ཅིག་ད་ད་ལྟ་ཚེ་ལ་ད་ཅིག་ཨ་རི་རེད། ཡུ་རོབ་རེད། ནེ་ཊོ། ཡུཀ་རེན་ཁོ་ཚོ་ཚང་མ་ངོས་ནས་གང་ལྟར་ད་ཅིག་དཀའ་ངལ་དེ་སེལ་སྒང་ལ་པའི་ད་ཅིག་ཤུགས་རྒྱག་ཡ་ཙམ་མ་ཡིན་པ་ད་དེ་ག་ལ་གང་ཚ་པའི་དེ་ཁ་ལོ་ད་ཅིག་དངོས་གནས་ཚུལ་ཐོག་ནས་གང་ལྟར་ད་དཀའ་ངལ་དེ་སེལ་སྒང་ལ་གང་ལྟར་པའི་ཤུགས་སོར་རྒྱག་གི་ཡ་དེ་ནས་ད་གང་ལྟར་ར་ཤི་ཡ་ངོས་ནས་དེ་འདྲ་གང་ལྟར་ཤུགས་ཤིག་རྒྱག་གི་ཡིན་ན་གང་ལྟར་ད་ཅིག་ཁ་ལོ་ཡང་ཕྱོགས་གཞན་མ་ཅིག་ནི་ར་ཤི་ཡ་ལ་འཆར་གཞི་གཞན་མ་ཡོད་བ་ཡང་མ་གང་ལྟར་པའི་ད་ཅིག་ཁ་ལོ་ད་ཅིག་གང་ལྟར་ར་ཤི་ཡའི་ངོས་ནས་ད་འགོ་ནས་ཡུཀ་རེན་ནང་ལ་གང་ལྟར་ཅིག་བཙན་འཛུལ་བྱེད་འཆར་གཞི་བཏིང་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཁ་སང་དུ་ཏུར་ཀི་གི་ནང་ལ་ད་གྲོས་བསྡུར་ཆེད་དུ་ད་ག་སེ་ཁ་ལོ་ད་ཅིག་དུས་ཚོད་ཞིག་རྒྱག་ཡ་བཟོ་འདྲ་ཡམ་ད་ག་སེ་གང་ལྟར་མགོ་སྐོར་བཟོ་འདྲ་བཏང་ཡ་ཆེད་དུ་ཨ་ནི་ཚོགས་འདུ་ཚོགས་ལ་དེ་འདྲ་ཡང་ཕའི་འགྲེལ་བཤད་བྱེད་མཁན་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ད་ལྟ་ཁ་སང་ཚེས་17་གྱི་ཉིན་ཚོ་ལ། ད་ལྟ་ཁ་གསལ་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེར་ད་ཅིག་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ཚོད་དཔག་ཅིག་ག་རེ་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་འགོ་ནས་དེར་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱས་དེ་འདྲ་གང་ལྟར་ཕའི་གྲ་སྒྲིག་བྱས་ཡོད། ཨ་ནི་དེ་འདྲ་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད་གང་ལྟར་ད་ཚོད་དཔག་འདྲ་བྱས་འདུག་བ། ཨ་ནི་དེ་འདྲ་ཚོད་དཔག་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་དམག་སའི་ནང་ལ་འཛིང་སྟངས་གཅིག་རེད། དེ་ཙམ་མ་ཡིན་པ་ཡུཀ་རེན་གྱི་གྲོང་ཁྱེར་ཞིག་ལ་གཏོར་སྐྱོན་བཏང་ཐབས་ལྟ་ཡོད་ག་སོང་དེ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་རུ་བཏང་གི་འདུག་བ། རོ་ད་སྤྱིར་བཏང་ད་ལྟ་རྗེས་ལ་ཕན་ཚུན་བར་ལ་ད་ཅིག་གྲོས་བསྡུར་བྱས་བཟོ་འདྲ་གང་ལྟར་བས་ད་ཅིག་ཕན་ཚུན་བར་ལ་དཀའ་ངལ་སེལ་དེར་ཐབས་ཤེས་བྱས་དེ་རིང་སྐབས་སྤྱིར་བཏང་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་དམག་ས་ན་འཛིང་ངེས་ཏིག་སུ་ད་དམག་ས་ན་ད་འཛིང་ངེས་དེ་ད་ཡིན་པ་བྱས་རོ་ད་ག་རེ་ཟེར་ན་ཡང་ས་ཆ་ཟ་ཐུབ་ན་དེ་གི་ད་ཅིག་གྲོས་བསྡུར་གཅིག་གི་ཁྱད་པར་བཟོས་ཡོད་རོ། ད་ཡིན་ན་གཏོར་སྐྱོན་བཏང་དུས་མཚམས་བཞག་ནས་ད་ཁ་ལོ་དུས་གང་ལྟར་ཁ་ལོ་ད་ཅིག་ཁོ་འགྲོ་སྟངས་ཐོག་ནས་ཏིག་ཙམ་ཡག་པོ་ཡོད་རོ། ཡིན་ན་ར་ཤི་ཡས་དེ་འདྲ་བྱེད་ཀྱི་མི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་དེ་རིང་ར་རེད། ད་དེ་རིང་ད་ལྟ་ཚེས་18་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཡང་ཚུར་ད་ལྟ་ཡུཀ་རེན་ལ་ཨ་ནི་གཏོར་སྐྱོན་ཧང་སང་ཤུགས་ཆེ་བོ་ཞིག་བཏང་འདུག་ཨ་ནི་དམིགས་སུ་བཀར་གྱིས་ད་དེ་རིང་གི་གཏོར་སྐྱོན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཁ་ལོ་ད་ཅིག་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་གཏོར་སྐྱོན་ཞེད་སྣང་ཚ་ཤོས་ལ་བརྩིས་འདུག་བ། རོ་དེ་འདྲ་སོང་ཙང་ད་ལྟའི་ཆ་གང་ལྟར་ར་ཤི་ཡའི་ངོས་ནས་གདོང་པ་གཉིས་བསྟན་གྱི་འདུག་བ། གདོང་པ་གཅིག་ནི་གྲོས་བསྡུར་ཡན་ཆད་དཀའ་ངལ་སེལ་བསྡད་པ་ཡོད་པའི་རྣམ་པ་ཞིག་བསྟན། ཡང་གདོང་པ་གཞན་མ་གཅིག་ནི་ད་ཅིག་གོ་སྐབས་ཚང་མ་ལེན་བཟོ་འདྲ་ཡང་མ་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡང་མ་གང་ལྟར་དམག་སའི་ནང་ནས་ས་ཆ་སེལ་ཐབས་ཤེས་ཚང་མ་བྱེད་ཀྱི་འདུག་བ། ད་དེ་ཡང་དཔེར་ན་དེ་རིང་ད་ལྟ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་དཔེར་ན་ད་དམག་སའི་ནང་ལ་ར་ཤི་ཡའི་ངོས་ནས་འདིར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཙམ་འདིར་ད་ཅིག་གྲོང་གསེབ་བཟོ་འདྲ་ག་ལ་གང་འཚམ་ཟ་གི་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཕལ་ཆེར་ཚེས་17་གྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ད་དེ་ད་ལྟ་ཁ་སང་གི་བདུན་ཕྲག་ནང་ལ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ད་ཅིག་ས་ཁུལ་ཟེར་འདིར་གང་ལྟར་གྲོང་གསེབ་བཟོ་འདྲ་དྲུག་ཙམ་ཟ་ཚར་ཡིན་ལབ་གསལ་བསྒྲགས་བྱས་འདུག་བ། ཨ་ནི་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་ཁོང་ཚོས་བས་དེ་ད་ཅིག་དཔང་རྟགས་ཀྱི་བཟོ་འདྲ་གང་ལྟར་བརྙན་ཐུང་དེར་བསྟན་གྱི་འདུག་བ། ག་ཚད་དེ་ད་ར་ཤི་ཡའི་དམག་མི་ཁ་ཤས་ཨ་ནི་ཡུཀ་རེན་དེར་ད་ཅིག་ས་ཁུལ་ཚོ་ནས་འཛུལ་བྱས་དེར་ད་ཅིག་ར་ཤི་ཡའི་དར་ཆ་ཚོ་བཙུགས་ཡས་དེ་འདྲ་གང་ལྟར་བརྙན་ཐུང་དེར་བསྟན་གྱི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཕྱོགས་གཞན་མ་ཅིག་ནི་ར་ཤི་ཡས་གང་ལྟར་གོ་སྐབས་ཤིག་ལེན་གྱི་ཡོད་བ་ཡང་མ་གང་ལྟར་བས་ད་ཅིག་ཐབས་ཇུས་གཞན་མ་ཞིག་བཏིང་གི་ཡོད་དེ་རིང་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ཁ་ལོ་ང་ཚོ་ཅིག་ད་ཅིག་ཐད་ཀར་ང་ཚོ་སྡོམ་ཚིག་རྒྱག་ན་ད་ད་ལྟའི་ཆར་ད་ར་ཤི་ཡ་ཡིན་ན་རེད། ད་ལྟ་ར་ཤི་ཡ་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་དཀའ་ངལ་དེ་སེལ་བསྡད་པ་ཡང་མ་གང་ལྟར་ད་ཅིག་དམག་དེ་ཁ་ལོ་ད་ཅིག་གང་ལྟར་མཇུག་སྒྲིལ་གང་ལྟར་ཤུགས་ཆེ་རྒྱག་གི་མེད་པའི་དེ་རིང་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ད་ལྟ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་དེ་གཏོར་སྐྱོན་བཏང་དེ་མཉམ་དུ་དམག་ས་ན་ཤུགས་ཆེ་བོ་ཟེར་དེ་ཙམ་མ་ཡིན་པ་ད་དཔེར་ན་དེ་ལས་གལ་ཆེ་དེ་ད་ལྟ་ཁ་སང་ཏུར་ཀི་གི་ནང་ལ་ཨ་ནི་ཁོ་གཉིས་གྲོས་བསྡུར་བྱེད་སྐབས་སུ་ད་སྤྱིར་བཏང་གནད་དོན་ཁ་ཤས་སྒང་ལ་ད་ཅིག་ཐག་གཅོད་དེར་བྱེད་ཐུབ་རེད། དེ་ནས་ད་གང་ལྟར་གནད་དོན་ཁ་ཤས་སྒང་ལ་སླེབས་ཡོད་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་ད་ཁ་ལོ་བས་དེ་ཅིག་གནོན་ཤུགས་ཞེ་པོ་སྤྲད་ཀྱི་ཡོད་མ་ཞེ་པོ་ཅིག་ཕར་བཙིར་གྱི་ཡོད་དེ་རིང་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་འདི་ཁ་གསལ་དེ་ཡུཀ་རེན་སྐུ་ཚབ་ཚོས་ད་གས་ལ་ཡ་མ་རེད། དེ་ནས་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡོད་སྐབས་སུ་ད་ཁ་སང་པའི་ཡུཀ་རེན་དང་ར་ཤི་ཡ་སྐུ་ཚབ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ད་དཔེར་ན་གནད་དོན་ཁ་ཤས་ལ་ཞུ་ལ་དཔེར་ན་ཁ་གསལ་དེ་ ད་ར་ཤི་ཡའི་ངོས་ནས་ཟ་ས་ཀྱོག་གི་ཡུཀ་རེན་ས་ཁུལ་བཞི་བྱས་རོགས། འོ་ད་དེ་གི་ས་ཁུལ་བཞི་དེ་ཡིན་གཅིག་སྐད་ཅིག་ར་ཤི་ཡ་ལ་སྤྲད་དགོས་ཀྱི་ཡོད། ཡང་མེད་ན་འདི་གི་ས་ཁུལ་བཞི་ཚོ་ནང་ལ་ཡོད་ཀྱོག་གི་ཡུཀ་རེན་གྱི་དམག་མི་དེ་ཚོ་ཡིན་གཅིག་སྐད་ཅིག་ཕྱིར་འཐེན་བྱེད་དགོས་ཡོད། དེ་འདྲ་ཡང་གང་ལྟར་བས་གནོན་ཤུགས་སྤྲད་དེ་འདྲ་གང་ལྟར་བཙིར་གྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་བས་དེ་ཚོ་གང་ལ་གདམ་ག་སྤྲད་ཡོད་མ་རེད། ད་རྡོག་རྡོག་བཤད་ན་ད་དེ་གི་ས་ཁུལ་བཞི་དེ་ད་ར་ཤི་ཡ་ལ་མ་སྤྲད་ཟེར་བ། ཡང་མ་དེའི་ས་ཁུལ་བཞི་ཚོ་ནང་ཡོད་ཀྱོག་གི་ཡུཀ་རེན་གྱི་དམག་མི་དེ་ཕྱིར་འཐེན་མ་བྱས་ན་ཨ་ནི་དཀའ་ངལ་དེ་ད་ཅིག་སེལ་མིན་པ། ཨ་ནི་དམག་དེ་གང་ལྟར་ད་ཅིག་མཚམས་བཞག་ག་མིན་པ་དེ་འདྲ་གང་ལྟར་བས་ད་ཅིག་ག་གནོན་ཤུགས་དེ་སྤྲད་གནས་ཚུལ་ཐོན་གྱི་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕྱོགས་གཞན་པ་ཅིག་ནི་ར་ཤི་ཡའི་ངོས་ནས་གོ་སྐབས་ཚང་མ་ལེན་གྱི་ཡོད་བ། ཁེ་བཟང་ཚང་མ་ལེན་གྱི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་ཁོ་རང་གཉིས་གང་ལྟར་བས་ཅིག་གྲོས་བསྡུར་ཅིག་བྱས་འགོ་བཙུགས་ཡོད། དེ་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་བྱས་པ་ནང་ད་ཡི་དཀའ་ངལ་ཅིག་སེལ་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་དེ་ད་ཁ་གསལ་དེ་ར་ཤི་ཡའི་ཆ་རྐྱེན་དེ་ད་ར་ཤི་ཡའི་གང་ལྟར་བས་ད་ཅིག་ཁ་ལོ་ཅིག་གྲོས་བསྡུར་བྱེད་སྐབས་སུ་ད་ཅིག་ཁས་ལེན་བྱེད་དགོས་ལ་འདི་འདྲ་གང་ལྟར་བས་ཅིག་ད་ཆ་རྐྱེན་གང་ཅིག་བཏིང་ད་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད་འདུག་བ། དེ་ད་ཁ་སང་ད་དཔེར་ན་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་རྦད་དེ་བསམ་པའི་ཡུལ་ལ་མེད་རྒྱུ་རྦད་དེ་ཧང་སང་ཆ་རྐྱེན་ཞེད་སྣང་བཏིང་འདུག་ལ་རོ། དེ་ཚོ་ལྟ་ཡི་སྐབས་སུ་ཡང་གྲོས་བསྡུར་ཅིག་གང་ལྟར་འགོ་བཙུགས་ཀྱི་ཡོད་བ་ན་ད་གང་ལྟར་དཀའ་ངལ་དེ་སེལ་དུས་ད་ཁག་པོ་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་ད་དེ་ད་ཁ་སང་ད་ཅིག་ར་ཤི་ཡ་དང་ཡུཀ་རེན་སྐུ་ཚབ་ཅིག་གྲོས་བསྡུར་བྱེད་སྐབས་སུ་དེ་སྐབས་སུ་ར་ཤི་ཡ་ཡང་ཏིག་ད་ཆ་རྐྱེན་ཞེད་སྣང་ཚ་བོ་རོ་ཅིག་བསྟན་འདུག་དེ་འདྲ་བསྟན་པ་ལ་བརྟེན་བྱས་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་སྐྱོན་བརྗོད་བཟོ་འདྲ་བྱེད་འོ། སྐྱོན་བརྗོད་ག་རེ་ཟེར་ན་ད་རྦད་དེ་ར་ཤི་ཡ་ངོས་ནས་དེ་འདྲ་གི་ཆ་རྐྱེན་བསྟན་སོང་། དེ་འདྲ་གང་ལྟར་བས་ད་ཅིག་ཆ་རྐྱེན་ཞེད་སྣང་ཚ་བོ་བསྟན་ཤུགས་ནི་ཨ་ནི་ར་ཤི་ཡ་ལ་ད་ཅིག་དཀའ་ངལ་སེལ་འདོད་པ་མེད་འོ། ཡང་མ་གང་དེ་ཚོ་རྦད་དེ་ཁ་ལོ་ད་ཅིག་དྲང་བདེན་མིན་པའི་དེ་འདྲ་གང་ལྟར་བས། སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡ་གང་ལྟར་འཆར་གཞི་ཞིག་བཏིང་གི་ཡོད། ཡང་དེ་རིང་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕར་ཕྱིན་ང་ཚོ་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་དམག་དེ་སྐོར་ལ་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་ཁ་གསལ་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ཨི་ཟི་རལ་དང་ད་ཁ་གསལ་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་ད་ཁ་སང་ཚེས་16་ཉིན་ཚོ་ལ་ད་ཁ་གསལ་དེ་ཨི་ཟི་རལ་དང་ནི་ད་ཧ་མ་སི་གཉིས་བར་ལ་ད་ཅིག་ག་ད་འགོ་ནས་ཅིག་གྲོས་བསྡུར་བྱེད་འགོ་བཙུགས་ཡོད་བ། འགོ་ནས་ག་ད་བས་ད་ཅིག་དཀའ་ངལ་དེ་སེལ་ངང་ལ་ག་ད་ཅིག་ཐབས་ལམ་ཞིག་བཙལ་གི་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་ད་དེ་ཡང་རྡོག་རྡོག་གང་ལྟར་ཐབས་ལམ་ཡིན་ན་རེམ་ད་གང་ལྟར་འདི་ད་ད་ལས་ཀྱི་གྲོས་བསྡུར་དེ་གང་འདྲ་བྱས་རེད་ཟེར། ད་འདི་ཕལ་ཆེར་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་གང་ལྟར་སྒྲོམ་གཞི་འདྲ་བོ་དེ་ད་ད་ལས་དེ་ད་ཧ་མ་སི་ནས་གང་ལྟར་ཅིག་བསྟན་ཟེར། ད་དེ་ཡང་རྡོག་རྡོག་གང་ལྟར་ཧ་མ་སི་ག་ལ་རེད་ཟེར་ན་ད་གལ་སྲིད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་དེར་ད་ཅིག་བཙན་འཛུལ་བྱས་སོང་། ཡང་མ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་སྟེ་ཉི་མ་60་རིང་ཡང་མ་ན་ཟླ་བ་2་མཚམས་བཞག་ན་དེའི་སྐབས་སུ་ད་ཧ་མ་སི་ངོས་ནས་ཨ་ནི་ཁོང་ཚོ་གི་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཕལ་ཆེར་དགུ་ཙམ་ཅིག་གློད་གྲོལ་བཏང་ཡིན་པའི་དེ་རིང་གང་ལྟར་བས་ཆ་རྐྱེན་བསྟན་འདུག་ཨ་ནི་དེ་མཉམ་དུ་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཟླ་བ་2་དམག་མཚམས་བཞག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་ཟིན་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་ད་ཅིག་མི་མང་དེ་ར་ད་སླེབས་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་ཆ་རྐྱེན་བསྟན་ཟེར་ཡང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་སྒྲོམ་གཞི་ཞིག་ཐོག་ནས་ད་ཅིག་ཡང་གང་ལྟར་དཀའ་ངལ་དེ་སེལ་གང་ལ་ད་ཅིག་གྲོས་བསྡུར་ཅིག་བྱས་དེ་རིང་གང་ལྟར་བས་ཐབས་ཤེས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་གང་ལྟར་ཧ་མ་སི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ལམ་བཟོ་འདྲ་བསྟན་ནས་ད་དེ་གི་ཐབས་ལམ་དེ་ལ་ད་གང་ལྟར་ད་ལྟ་བར་དུ་ཨི་ཟི་རལ་གྱི་ནས་དེ་རིང་ད་ཅིག་ལན་བཟོ་འདྲ་ཅིག་གས་སྤྲད་དེ་ལན་སྤྲད་ཚབ་ལ་ད་ཁ་སང་ཚེས་ཕལ་ཆེར་17་གྱི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་ནང་ལ་ཨ་ནི་འགོ་ནས་དེ་རིང་ད་ཅིག་བཙན་འཛུལ་གསར་པ་ར་ཅིག་འགོ་བཙུགས་ཚར་འདུག་བ། རོ་ད་དཔེར་ན་དེ་གི་བཙན་འཛུལ་དེ་མིང་ལ་ད་ཨིན་ཇི་སྐད་ནས་བཤད་ན་ Operation Gladiator Kairos ལབ་མཁན་དེ་རིང་གང་ལྟར་ཨོ་པ་རེ་ཤན་དེ་རིང་གང་ལྟར་བས་ད་ཅིག་དྲག་པོའི་བཙན་འཛུལ་ཞིག་འགོ་བཙུགས་ཚར་འདུག་བ། རོ་ད་དེ་བཙན་འཛུལ་དེ་ག་རེ་བྱས་ཟེར་ན་ད་གང་ལྟར་དང་པོ་དེ་ལ་གྷ་ཟ་ནང་ནས་རྒྱུ་ཧ་མ་སི་ཏག་ཏག་བཟོ་ཡ་དེ་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་གི་ས་ཆ་དེ་ག་ལ་གང་འཚམ་ཅིག་ཟ་ཡ་ཆེད་དུ་དེ་རིང་གང་ལྟར་བས་དྲག་པོའི་བཙན་འཛུལ་ཞིག་འགོ་བཙུགས་ཚར་འདུག་བ། རོ་ཨ་ནི་དེ་དྲག་པོའི་བཙན་འཛུལ་ཙམ་མ་ཡིན་པ་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་མདང་དགོང་ད་མུ་མཐུད་གང་ལྟར་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་ཞེ་པོ་བཏང་ཡོད། ད་དཔེར་ན་གཏོར་སྐྱོན་བཏང་སྟེ་ད་ཕལ་ཆེར་ཁ་སང་ཡང་ཚེས་17་ནང་ལ་ད་པེ་ལི་སི་ཐན་མི་མང་ཕལ་ཆེར་100་ལས་བརྒལ་བ་དེར་ད་ཅིག་བསད་ཚར་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ད་ཅིག་ ད་ཨི་ཟི་རལ་དང་པེ་ལེ་སི་ཐན་གཉིས་བར་གྱི་དཀའ་ངལ་སེལ་ག་ན་ཅིག་ཐབས་ཤེས་ཤིག་བཏང་དང་ཡང་མིན་ན་ཧ་མ་སི་གི་ཐབས་ཤེས་རེད་བ། དེ་ཚོའི་བར་ལ་ད་ཏིག་ལོགས་ཀ་སླེབས་འདུག་བ། ད་གང་ལྟར་ཧ་མ་སི་ངོས་ནས་དཀའ་ངལ་དེ་སེལ་ག་ལ་ད་ཅིག་ཞི་བའི་ཐོག་ནས་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ནས་ད་གང་ལྟར་ཨི་ཟི་རལ་ངོས་ནས་དེ་ལས་ལྡོག་སྟེ་དྲག་པོ་ཁོ་རང་ཐོག་ནས་ད་ཅིག་གནས་ཚུལ་ཐག་གཅོད་བྱེད་ཐབས་ཤེས་བྱེད་ཀྱི་འདུག་བ། རེད་བ། ད་དང་པོ་དེ་ལ་ཧ་མ་སི་ཏག་ཏག་ས་འདི་ཙམ་མ་ཡིན་པ་གང་ལྟར་ཧ་མ་སི་ངོས་ནས་སེམས་སྐྱོ་གིས་ཨི་ཟི་རལ་གྱི་མི་མང་ཚོ་ཅིག་གློད་གྲོལ་བཏང་ཡ་ཆེད་དུ་གང་ལྟར་ད་ཅིག་དྲག་པོ་ཁོ་རང་ད་ཅིག་བེད་སྤྱོད་བྱེད་ཀྱི་འདུག་བ། རེད་བ། ད་ཡིན་ན་དྲག་པོ་ཁོ་རང་བེད་སྤྱོད་བྱས་བྱས་ད་དེའི་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ཨི་ཟི་རལ་ངོས་ནས་དྲག་པོ་ཁོ་རང་བེད་སྤྱོད་བྱས་རྗེས་ཨ་ནི་གྷ་ཟ་ནང་ད་ཅིག་བཙན་འཛུལ་བྱས་ནས་དེ་ཙམ་མ་ཡིན་པ་གང་ལྟར་ཧ་མ་སི་རྩ་མ་བཟོས། ཧ་མ་སི་རྩ་མེད་བཟོས། ཨ་ནི་དེ་གི་མཉམ་དུ་ད་ཧ་མ་སི་ངོས་ནས་སེམས་སྐྱོ་གིས་ཨི་ཟི་རལ་མི་མང་ལས་ཀྱི་དེ་གང་ལྟར་ད་ཅིག་ཐབས་ལམ་དེ་འདྲ་ཐབས་ལམ་དེ་ལ་ད་ཅིག་ལམ་ལྷོང་ཡོང་གི་མ་ལོ། ད་གང་ལྟར་དྲག་པོ་ཁོ་རང་བེད་སྤྱོད་བྱས་ནས་ཅིག་ཕའི་དཀའ་ངལ་ཐག་གཅོད་བྱེད་ཐུབ་མ་ལོ། ད་དེ་ཡང་སྤྱིར་བཏང་ད་ཨི་ཟི་རལ་གྱི་ལབ་ཡ་བྱས་ན་ད་དྲག་པོ་ཁོ་རང་ཐོག་ནས་ཨ་ནི་ཧ་མ་སི་ལ་ཕར་ད་ཅིག་གནོན་ཤུགས་ཤིག་སྤྲད་ཡིན་མ་གང་ལྟར་ཁོ་ཚོ་ཕར་ཅིག་བཙིར་བྱས་ཨ་ནི་ཁོ་ཚོ་ངོས་ནས་ད་ཅིག་ཁོ་ཚོ་གི་སེམས་སྐྱོ་མི་མང་དེ་གློད་གྲོལ་བཏང་ཡིན་གང་ལྟར་ཐབས་ཤེས་བྱེད་ཀྱི་ཡོད། གང་ལྟར་ད་ཅིག་འགྲེལ་བརྗོད་འདྲ་བྱེད་ཀྱི་ཡོད། དེ་ནས་དེ་བྱས་པ་ནང་ད་གི་དེ་འདྲ་གི་ལམ་ལྷོང་ཅིག་ཡོང་གི་མ་རེད་ལབ། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་དཀའ་ངལ་དེ་ཞེད་སྣང་ཚ་རུ་ཨ་ནི་དཀའ་ངལ་དེ་ཛ་དྲག་རུ་འགྲོ་བའི་ཉེན་ཁ་ཡོད་ཡང་དེ་འདྲ་གང་ལྟར་ཕའི་འགྲེལ་བརྗོད་བྱེད་མཁན་ཅིག་གང་ལྟར་ཅིག་ཡོང་ནས་དེ་འདྲ་འགྲེལ་བརྗོད་བྱེད་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་བཏང་སྟངས་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གྷ་ཟ་ནང་ལ་ཨ་ནི་ཉི་མ་ཉི་མ་ལ་ད་ལྟ་ཅིག་རྒྱལ་སྒོ་རྒྱུ་ཅ་ལག་ཚང་མ་གང་ལྟར་བཀག་བཞག་གང་ལྟར་མ་བཏང་ཞིག་རེད་བ། དེ་ཚོ་ཚང་མ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད། དེ་རིང་གང་ལྟར་རྦད་སྐྱོན་བརྗོད་བྱེད་མཁན་མང་པོ་སླེབས་འདུག་བ། མཉམ་འབྲེལ་རྒྱལ་ཚོགས་ཁོ་རང་སྐད་ཤོར་གྱི་འདུག་བ། རེད་བ། མཉམ་འབྲེལ་རྒྱལ་ཚོགས་ཙམ་མ་ཡིན་ད་ད་ལྟའི་ཆར་ཨ་རི་ཡང་ག་ལ་གང་འཚམ་ད་ཅིག་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་ཚོ་ལ་རྒྱབ་སྐྱོར་མེད་པའི་བཟོ་འདྲ་མིན་དེ་ཚོ་གང་ལ་དེ་གང་ལྟར་ཅིག་ད་སེང་གེ་ཡོད་དེ་ནས་གནས་ཚུལ་ཐོན་གྱི་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕྱོགས་གཞན་པ་ཅིག་ནས་ཨ་ནི་ཨི་ཟི་རལ་གྱི་བྱེད་སྟངས་ཅིག་འགྲིག་གི་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ལྟའི་དཔེར་ན་ད་ལྟའི་ཆར་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ད་ཅིག་བསམ་ཚུལ་ཅིག་ག་རེ་ཟེར་ན། ད་གང་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དཀའ་ངལ་དེ་སེལ་བཟོ་རེད་མ་གང་ལྟར་ད་ཅིག་ཧ་མ་སི་ག་ཟེར་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དཀའ་ངལ་སེལ་ཆེད་དུ་ད་ཐབས་ལམ་ཡག་ཤོས་དེ་ད་ད་ལྟ་གི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དེ་སྲིད་བློན་གྱི་རྐུབ་བཀྱག་ནས་མེད་པ་བཟོ་ལོ་ད། རོ་ད་གང་ལྟར་སྲིད་བློན་གཞན་མ་ཞིག་དགོས་ལོ། ད་དེ་མེད་པ་བཟོ་མཁན་དེ་ད་གང་ལྟར་ཨ་རི་གིས་མེད་པ་བཟོ་ལོ། ད་གང་ལྟར་ཨ་རི་གི་ངོས་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་ཟི་རལ་ལ་ཕར་གནོན་ཤུགས་སྤྲད་མ་གང་ལྟར་ཕར་ད་ཅིག་ང་ད་ཅིག་བཙིར་བྱས་ཨ་ནེ་ཐན་ཡ་ཧུ་གང་ལྟར་ད་ཅིག་སྲིད་བློན་རྐུབ་བཀྱག་དེ་ནི་ད་ཅིག་མེད་པ་བཟོ་ལོ། ད་དེ་ནི་མེད་པ་བཟོས་གང་ལྟར་ད་ཅིག་མི་གཞན་མ་ཞིག་ལ་ཨ་ནི་དཀའ་ངལ་སེལ་མ་གཏོགས་གང་ལྟར་ནེ་ཐན་ཡ་ཧུ་མུ་མཐུད་སྲིད་བློན་བསྡད་པ་ཡིན་ན་ཨ་ནི་དཀའ་ངལ་སེལ་ཁག་པོ་ཡིན་པ་ཡང་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་ནི་དེ་འདྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དམག་དེ་སྐོར་ལ་ཡང་དེང་ད་དང་གཙོ་ཨི་ཟི་རལ་དང་ད་ག་ཟེར་དེ་པེ་ལི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ན། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།